ཨ་ཡ། ད་འདི་བྱས། ད་དེ་ནས་འོང་ལགས་སོ། ད་ད་རེས་ང་རང་ཚོ་འདི་ནང་བཞིན་ད་ནམ་རྒྱུན་ནང་བཞིན་བྱས། ཨ་ནི་ག་རེ་རེད་ཟེར་ན་ད་སྐྱབས་འགྲོ། འོང་ལགས་སོ། སྐྱབས་འགྲོ་སྒོམ་རྒྱུ་བྱས། ད་སྐྱབས་འགྲོ་དེ་ལ་ཡ། ཨ་ནི་གཅིག་ང་རང་ཚོ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ང་རང་ཚོ་རྡོ་རྗེ་གདན་ཨ་ནི་མཆོད་རྟེན་རིན་པོ་ཆེ་གི་ཨ་ནི་ནང་ལ་མཇལ་ཡ་ཡོད་བསྡད་པའི་གི་སྟོན་པའི་སྣང་བརྙན་དེ་བྱས། གསོལ་བཏབ་རྒྱུ་བྱས། དེ་ནས་དེའི་གཡས་གཡོན་གཉིས་ལ་བྱམས་འཇམ་དབྱངས་གཉིས་ལ་སོགས་པའི་ད་རྒྱ་ཆེན་སྤྱོད་བརྒྱུད་དེ་ཟབ་མོ་ལྟ་བརྒྱུད་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་གཅིག་གིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དེ་ཨ་ནི་ཟབ་མོ་ལྟ་བརྒྱུད་དང་ཨ་ནི་བྱམས་པ་མགོན་པོ་དེ་རྒྱ་ཆེན་སྤྱོད་བརྒྱུད། འོ་ད་འདི་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱ་ཆེན་གཡས་གཡོན་གཉིས་ལ་བྱམས་འཇམ་དབྱངས་གཉིས་ལ་སོགས་པའི་ཉེ་བའི་སྲས་བརྒྱད། དེའི་བར་དེ་ལ་ཡ་ཨ་ནི་ད་གཅིག་གིས་བློ་སྦྱོང་གི་རིམ་པ་ཉམས་སུ་ལེན་པ་གཙོ་བོ་བསྟན་པའི་གཞུང་ཨ་ནི་གཅིག་སྤྱོད་འཇུག་ཨ་ནི་མཛད་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨ་ནི་དེའི་གཡས་གཡོན་གཉིས་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་སོགས་པའི་ཨ་ནི་དབུ་སེམས་ཀྱི་ཤིང་རྟའི་སྲོལ་འབྱེད། འོ་ད་ག་ནང་བཞིན་དེ་སོགས་པའི་ཨ་ནི་རྒྱན་དྲུག་མཆོག་གཉིས། འོ་ད་འདུག་སེ་བསམ་བྱས། དེའི་བར་དེ་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་བྱས། ཨ་ནི་དེའི་གཡས་གཡོན་གཉིས་ལ་ཡ་ཨ་ནི་ས་སྐྱ་དང་ཨ་ནི་དེ་ག་ནང་བཞིན་རྙིང་མ་དང་བཀའ་བརྒྱུད་དང་འོ་ད་དེ་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་གྱི་སྐྱེས་བུ་འོ་དེ་དག་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་རིས་སུ་མ་ཆད་པ། དེ་ག་ནང་བཞིན་དེའི་བར་དེ་ལ་ཡ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་གོང་ས་མཆོག་གིས་གཙོས་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དེ་ག་ནང་བཞིན་དེའི་གཡས་གཡོན་གཉིས་ལ་ཨ་ནི་གཅིག་སོ་སོ་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་གཅིག་འོང་ལགས་སོ། ད་ཅིག་དེ་དག་ཐམས་ཅད་ཨ་ནི་ཅིག་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ་དང་ཨ་ནི་དེ་དག་གིས་སྟོན་པའི་གི་ལམ་ཕྱིན་ཅི་མ་ལོག་པ་སྟོན་པའི་ག་རེ་ཟེར་དགོས་རེད། ད་དེ་དག་གིས་སྟོན་པའི་གི་ཨ་ནི་ལམ་ཕྱིན་ཅི་མ་ལོག་པ་ཐབས་ཕྱིན་ཅི་མ་ལོག་པ་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་དངོས་ཡིན། དེ་དག་རྒྱུད་ལ་ལྡན་པའི་གང་ཟག་ཉན་ཐོས་དང་རང་རྒྱལ་བྱང་སེམས་ལ་སོགས་པ་དེ་དག་ཨ་ནི་ས་གནས་ཀྱི་སེམས་དཔའ་ཆེན་པོ་དེ་དག་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པ། དེ་དག་གི་དཀོན་མཆོག་གསུམ་པོ་དེ་ལ་ཡང་སྙིང་ཐག་པ་ནས་རེད་བ། ཨ་ནི་ཅིག་སྐྱབས་སུ་མཆི་གི་ཡིན། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ག་རེ་ཅིག་འཕྲད་པ་ཡིན་ན་དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ན་དེ་དག་ཐམས་ཅད་མཁྱེན་བསམ་པའི་གི་ཨ་ནི་ཅིག་བསམ་བློ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཤུགས་དྲག་པོ་འདུན་པ་ཤུགས་དྲག་པོ་དང་ཨ་ནི་ཅིག་གསོལ་བ་བཏབ་ཡ་དཀོན་མཆོག་གསུམ་ལ། དེ་ག་ནང་བཞིན་དེ་བཏབ་པ་དང་མཉམ་དུ་དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡང་ཨ་ནི་སོ་སོ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། འོང་ལགས་སོ། ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྐྱབས་སུ་མཆི་གི་ཡིན་བསམ་པའི་གི་འོ་ད་དེ་འདྲའི་ཅིག་བསམ་བློ་བཏང་ཡིན་ན་ཨ་ནི་ཁོ་སྐྱབས་འགྲོ་ཅིག་སྐྱབས་འགྲོ་སྒོམ་པ་ཡིན་ན་དེ་འདྲའི་སྐྱབས་འགྲོ་དེ་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། འོ་ད་འདུག་སེ་བྱས་ནས་སྐྱབས་འགྲོ་ད་ནམ་རྒྱུན་སྒོམ་པ་ནང་བཞིན་སྒོམ་རོགས་གྱིས། 那我们如同以往一样呢，就是先从皈依开始观想。那皈依的导师呢，释迦世尊呢，那世尊的形象就如同在印度菩提伽耶正觉塔里面的世尊像。然后世尊的两旁呢，就是有慈氏还有文殊菩萨。那两位菩萨呢，分别代表着广行派还有说深见派的教授。那在他们的身边呢，又有八大随佛子围绕。那他们的下方呢，就是以我们修心教授主要的传承祖师，寂天菩萨为首。那寂天菩萨的四周呢，又有无著还有龙树，就是唯识派还有中观派的二大车轨，那以及说其他的二乘六庄严，还有说像十七大班智达等。那在这些印度祖师的下方呢，就是以宗喀巴大师为首。那宗喀巴大师的身边呢，也有西藏四大教派或者说不分教派的这些成就者及祖师。那在他们的下方呢，就是以尊者为首，一切和我们有法缘的上师。那这些呢，视为真正的佛，然后这些呢，就是所谓的佛宝。那他们所宣讲的呢，毫无错谬的成佛的方法呢，就是所谓的灭谛还有道谛，那这就是所谓的正法。那灭谛和道谛在心续中生起的这些有情呢，就称之为僧宝。那我们呢，就至心的对僧宝做皈依。那另一方面呢，也是在祈请呢，就是我们无论呢遇到任何痛苦的时候呢，其实三宝都是了知的。然后三宝不仅了知呢，然后也祈请说三宝呢能够给予我们救护。然后在祈请的时候呢，我们也并不是只为了自己的利益还有目的呢，跟三宝做祈请，而是希望说为了一切有情的目的呢，至心的跟三宝做皈依。那如果说能够这样如实皈依的话呢，那这就是所谓佛教的皈依，那乃至于是大乘的皈依。ཨ་ཡ་ཞེས་ད་དེ་འདྲས་བྱས་བྱས། ད་དེ་ནས་སྐྱབས་འགྲོ་སྒོམ་རྒྱུ་བྱས། ད་དེ་སྐྱབས་འགྲོ་གི་རྗེས་ལ་ཡ། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་སྒོམ་རྒྱུ་བྱས། ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་ཡ། ཨ་ནི་ཅིག་ཇི་སྲིད་ང་རང་ཚོ་ཡི་གེ་སྤྱོད་འཇུག་གི་ནང་ལ་ཡོད་པ་ནང་བཞིན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཅིག་གིས་ཇི་སྲིད་ནམ་མཁའ་ནི་མ་ཟད་ཀྱི་བར་དུ་ཨ་ནི་འགྲོ་བའི་སྡུག་བསྔལ་ཨ་ནི་རེད་བ། ཨ་ནི་ཇི་སྲིད་གནས་པ་དེ་སྲིད་དུ་ཨ་ནི་ཅིག་གིས་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན། ཨ་ནི་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་། ཨ་ནི་འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ་ཨ་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ད་དེ་བར་དུ་མ་ནི་གནས་པ་དེ་སྲིད་དུ་རང་ཉིད་ཀྱི་ཨ་ནི་ཁམས་གསུམ་འཁོར་བ་སྲིད་པ་འཁོར་བ་ལ་གནས་བསྡད་མཁན་གྱི་སེམས་ཅན་གང་ཡོད་པ་དེ་དག་ཐམས་ཅད་ཀྱི་རེད་བ། ད་ཨ་ནི་སྡུག་བསྔལ་གསུམ་པོ་དེ་དག་ཨ་ནི་སེལ་བར་བྱེད་པ། སེལ་བར་ཤོག་ད་སེལ་བར་ཤོག་ཟེར་ཡ་དེ་ཡང་བསམ་བློ་བཏང་སྟངས་དེ་ཨ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་སེལ་བར་བྱེད་ཡ་དེ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བར་བྱེད་ཡ་དེ་ཡང་ཨ་ནི་སོ་སོ་རང་ཉིད་ཀྱིས་བྲལ་བར་བྱེད་ཀྱི་ཡིན། བྲལ་བར་བྱེད་ཡ་དེ་ཡང་བྱེད་དུས་བྱེད་སྟངས་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་རང་ཉིད་མངོན་པར་རྫོགས་པར་སངས་རྒྱས། སྔོན་དུ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སེམས་ཅན་གཞན་གྱི་ཁམས་དང་མོས་པ་དང་བསམ་པ་ག་འདྲས་ཅིག་ཡོད་ན་དེ་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། དེ་མཁྱེན་པ་ལྟར་དུ་ཨ་ནི་སེམས་ཅན་གྱི་འགྲོ་བའི་དོན་བྱེད་ཀྱི་ཡིན། འོ་དེ་ཡིན་དུས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་གི་ཨ་ནི་བསམ་བློ་ཞུ་དེ་འདྲའི་གི་ཨ་ནི་སེམས་བསྐྱེད་ཅིག་སྒོམ་པ་ཡིན་སྒོམ་དགོས་རེད། འོ་ད་དེ་འདྲའི་སྒོམ་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གི་ད་སེམས་བསྐྱེད་ང་རང་ཚོ་འདི་ཡི་དགེ་རྩ་འདི་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། དགེ་རྩ་རྒྱུན་མི་འཆད་དུ་འཇུག་པ་ལ་སོགས་ན་རྒྱ་མཚོའི་ནང་ལ་ཡ་ཨ་ནི་ཆུ་ཐིགས་པ་ཅིག་བླུགས་ན་རྒྱ་མཚོ་མི་ཟད་པ་ཡོང་བ་ཇི་ལྟར་རྒྱ་མཚོ་ནང་ལ་ལྷུང་ཅིང་རྒྱ་མཚོ་མི་ཟད་པ་དང་དེ་མི་འཛད་ཟེར་གོ་ད་དེ་ནང་བཞིན་བྱས་བྱས་ཨ་ནི་ཅིག་གིས་ང་རང་ཚོ་དགེ་རྩ་དེ་རྒྱུན་མི་འཆད་དུ་དགེ་རྩ་རླབས་པོ་ཆེ། ད་རིང་ང་རང་ཚོ་ཆོས་བྱས་པ་དེ་ཡང་ཆོས་རྣམ་པར་དག་པ། འོ་ད་སློབ་སྦྱོང་སྦྱང་བ་དེ་སློབ་སྦྱོང་རྣམ་པར་དག་པ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་སེམས་བསྐྱེད་དེ་སྒོམ་དགོས་རེད། 那观修完皈依之後呢，那我們就觀修發心，就是大乘的發心。那如同入行論呢，迴向品所講的一般，乃至有虛空以及眾生住，願無住世間，盡除眾生苦。那就觀修呢，在輪迴未盡之前呢，虛空輪迴未盡之前呢，那所有一切的有情呢，它都如同我一般，他們也都是希望說能夠得到安樂，然後不希望呢得到痛苦。那這些有情呢，就是我希望說在輪迴未盡之時呢，我都能夠幫助他們。我希望我能夠在世間呢利益一切的有情，所以最後面呢，發願提到說要盡除眾生苦。那想要盡除眾生苦的時候呢，那唯有自己能夠成正等正覺之後呢，你才能夠完全了解每一個有情他的心緒呢到底在想什麼，然後什麼法呢是最適合他們的。那所以呢，當你想要幫助一切的有情遠離痛苦的時候呢，那你唯有自己先成佛呢，你才能夠給予他們最大的幫助。那就是透由這樣子的發心之後呢，我們可以把我們所有的善根呢變成無盡，因為在把我們的善根能夠發成就無上菩提之時呢，那善根呢，它同樣的會無盡的增長。那把這些善根呢，拿來好好的學習的話呢，那我們更容易累積我們的資糧，那我們所願呢也更容易成辦。所以呢，透由此來思維，然後好好的觀修發心的部分。 འོ་འདི་འདྲ་རེད། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། དེ་ག་ནང་བཞིན། སྟོན་པ་བཅོམ་ལྡན་འདས། དེ་ག་ནང་བཞིན་ཨ་ནི་ཅིག་འཇམ་དབྱངས་ལ་ད་ཅིག་སོགས་པ་དང་། དེ་ག་ནང་བཞིན་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་། དེ་ག་ནང་བཞིན་ད་ཅིག་ང་རང་ཚོ་ཨ་ནི་ཅིག་གོང་ས་མཆོག་གིས་གཙོས་པའི་ཐ་མ་ཨ་ནི་ཅིག་རང་གི་དྲིན་ཆེན་བླ་མ་དེ་དག་ཐམས་ཅད་ལ་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། ཡིན་ནའི་ད་ཁོང་རྣམ་པ་ཚོ་ཚང་མ་ལོ་ཨ་ནི་ཅིག་སློབ་པ་ལམ་གྱི་གནས་སྐབས་སུ་ལམ་ཉམས་སུ་ལེན། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ། ས་ལམ་གྱི་རིམ་པ་རྟོགས་པ་གོང་འཕེལ་རིམ་གྱིས་བགྲོད་བྱས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་འདྲ་པོ་ཅིག་ཆགས། ང་སོ་སོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་རྣམ་པ་ཚོ་ག་ཞུ་ཡ་ཡོད་མ་རེད། སོ་སོ་འདྲ་པོ་ཅིག་ཆ་བཞག་ཡོད་ན་ཐ་མལ་པ་ཅིག་ཡིན་ཙང་ཨ་ནི་སེམས་ཉོན་མོངས་པ་ཤ་སྟག་གི་དབང་དུ་སོང་བ་ཡིན་ཙང་ད་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་དག་ལས་ཡ་གྲོལ་མ་ཐུབ་པ་དེ་འདྲའི་ལྷག་བསྡད་ཡོད་རེད། དེ་ཡིན་དུས། ག་རེ་ཟེར་དགོས་རེད་ད། གཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་བསླབ་སྦྱོང་བློ་སྦྱོང་གི་ཉམས་སུ་ལེན་ཚུལ་དེ་དག་ནང་བཞིན་ཅིག་ཡོང་ཡག་གི་ཉིན་རེ་ནས་ཉིན་རེ་ནས་སོ་སོ་སོ་སྨོན་ལམ་བརྒྱབ། ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་སོ་སོ་ལ་ཡ་རང་གི་དྲིན་ཆེན་རྩ་བའི་བླ་མ་དེ་ཚོ་ལ་གསོལ་བ་ཡག་པོ་བཏབ། འོ་ད་འདུག་བྱས་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཅིག་ཡོང་རེ་བ་འདྲ་པོ་ཅིག་ཡོང་མི་ཡོང་བས། ད་དེ་འདྲའི་འདྲ་པོ་ཅིག་ག་རེ་ཟེར་ན་ད་ཅིག་སོ་སོ་ཡིན་ན་ཐ་མལ་པ་འདྲ་པོ་ཅིག་ལུས་ངག་ཡིད་གསུམ་གྱི་ད་ནང་ནས་ཡིད་དེ་ཉོན་མོངས་པའི་གཞན་དབང་ཤ་སྟག་གི་དབང་དུ་སོང་དེ་ཡིན་དུས་ཨ་ནི་ཅིག་ག་རེ།